ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་དེ་ང་རང་ཚོ་ཝིས་ཀོན་སིན་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤྱི་ཁྱབ་དོན་པ་ཡིན། ང་ཚོའི་ཞུ་དོན་གཙོ་བོ་དེ་དེ་རིང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་དེ་མེ་ཌི་སན་ལ་བརྩི་བཀུར་ཞུ་གི་ཡོད་རེད། དེ་ང་རང་ཚོ་གི་ཕུན་ཚོགས་དར་རྒྱས་གླིང་གི་སྤྱི་ཁང་ནང་ལོགས་ལ་པོ་རོ་གྷ་རམ་ཁག་ཅིག་དེ་ཞུས་ཡོད་རེད། གལ་ཆེ་ཤོས་དེ་ང་ཚོས་ག་རེ་ལབ་ཡིན་ལབ་ན། ད་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྐབས་ལ་རྒྱལ་བ་རིན་པོ་ཆེའི་མཛད་པ་རེད། དེ་ཚང་མ་དར་ཁྱབ་ཡོང་ཡ་ཆེད་དུ་མི་མང་ཚང་མས་ཀྱི་བསོད་ནམས་བསགས་ཡ་ཆེད་དུ་ང་ཚོས་ཀྱི་དེ་རྩེད་མོ་མང་པོ་ཞིག་གྲ་སྒྲིག་བྱས་ཡོད་རེད། ད་ནང་བཞིན་ཨ་ནི་མཛད་སྒོ་དངོས་གཞི་སྤྱི་ཟླ་7པའི་ཚེས་6ཉིན་མོ་དེ་གྲ་སྒྲིག་བྱས་ཡོད། འོན་ཏེ་མི་མང་ཚང་མས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་རོགས་གནང་། དེ་དང་མཉམ་དུ་ཨ་ནི་རྩེད་མོ་སོ་ཀར་རེད། ཁི་རི་ཀེཊ་ང་ཚོས་དཔེ་མི་སྲིད་གྲ་སྒྲིག་ཡག་པོ་བྱས་ཡོད། ཐང་དེ་ཚོ་དཔེ་ཡག་པོ་གླ་ཡོད། ད་ནང་བཞིན་ང་རང་ཚོའི་རིག་གཞུང་གི་འགྲན་བསྡུར་ས་གནས་གསུམ་ཁ་ཅིག་གསུམ་ཆ་ཡོང་བའི་གཏན་འཁེལ་བ་དང་། ཨ་ནི་Alliant Energy Center ལ་ཚོགས་ཡ་རེད། དེ་ང་ཚོས་ད་གྲ་སྒྲིག་ཚང་མ་གྲ་སྒྲིག་བྱས་ཚར་ཡིན། གོ་སྟོན་ཚོགས་ཆུང་ངོས་ནས། ཨ་ནི་གལ་ཆེ་ཤོས་དེ་ད་ཟླ་བ་གཅིག་ནང་ལོགས་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་ཕ་མ་སྤུན་ད་ནང་བཞིན་ནང་གི་ནང་མི་ལྷན་རྒྱས་ཀྱིས་རྩེད་མོ་རྩེ་མཁན་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཕར་རྩེད་མོ་རྩེ་ག་ཕྱིན། ད་ག་ནང་བཞིན་སྤུ་གུ་ཡིན་པ་ཡིན་ནའི་རྩེ་ག་རྒྱུགས་ལབ་རོགས་བྱེད། དེ་ག་རེ་ཐོན་གི་རེད་ཟེར་བ་ཡིན་ན། ང་རང་ཚོ་བོད་མི་ནང་ཁུལ་གཅིག་སྒྲིལ་ཆགས་འགྲོ་གི་རེད། ཕར་ཚུར་ངོ་ཤེས་པ་ཆགས་འགྲོ་གི་རེད། ཟླ་བ་གཅིག་གཉིས་ནང་ལོགས་ལ། བུ་ཡིན་ན་ཕོ་གསར་ཕར་ཚུར་ངོ་ཤེས་པ། མོ་གསར་ཕར་ཚུར་ངོ་ཤེས་པ། ཕོ་གསར་མོ་གསར་ངོ་ཤེས་པ། རྒན་གོག་རྒན་གཞོན་ངོ་ཤེས་པ་ཆགས་ཀྱི་རེད། ཟླ་བ་གཅིག་གཉིས་དེ་ནང་ལ་རྩེད་མོ་རྩེ། ཨ་ནི་རིག་གཞུང་དེ་ཚོ་འཁྲབ་སྟོན་དང་གྲ་སྒྲིག་བྱེད་པའི་སྐབས་ལ་ཨ་ནི་གཅིག་སྒྲིལ་བྱས། ཞལ་ལག་དེ་ཚོ་མཉམ་དུ་ཟས། ཕར་ཚུར་ཧ་ཧུ་བྱེད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བརྟན་བཞུགས་ལ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་ཟླ་བ་གཅིག་གཉིས་དེ་ནང་ལོགས་ལ་མི་ཚང་མ་མཐུན་པོ་ཆགས་པ་ཡིན་ན་ཨ་ནི་བོད་པའི་གི་གཅིག་སྒྲིལ་ད་ནང་བཞིན་རྩ་དོན་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་པ་ལྷུན་དུ་གྲུབ་ཀྱི་རེད་བསམ་གྱི་འདུག་ཚང་མས་གང་ལྟར་བ་ཚོ་རྒྱབ་སྐྱོར་གནང་གི་འདུག་ར། དེ་དུས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཟླ་གསལ་ཡིན། ཨ་ནི་ང་ད་རེས་མེ་ཌི་སན་ལ་འཁྲུངས་སྐར་དུས་ཆེན་ལ་གོ་སྟོན་གྲ་སྒྲིག་ཞུ་དགོས་རེད། ཨ་ནི་གོ་སྟོན་གྱི་གོ་སྒྲིག་ཚོགས་ཆུང་ནང་ལ་ཡོད་རེད་བ། ང་ཚོའི་གི་འདི་ཏ་རིག་སྤྱི་ཟླ་7པའི་ཏ་རིག་2ནས་5བར་དུ་ཁི་རི་ཀེཊ་འདི་རེད། ཨ་ནི་ཏ་རིག་3ནས་6བར་དུ་ཨ་ནི་སོ་ཀར་འདི་རྩེ་གི་རེད། ཨ་ནི་ཁི་རི་ཀེཊ་ནང་ལ་ང་ཚོ་ཁྱོན་བསྡོམས་ཊིམ་11ཟེར་ད་ཚད་མཐོ་བོ་སྒང་ལ་རེད་ཤག་དེ་གྲངས་ཀ་ལས་རྒྱབ་སྐྱོར་དཔེ་ཚད་མཐོ་བོ་རག་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁི་རི་ཀེཊ་ས་ཆ་ག་ས་ནས་ཕེབས་འདུག་ཀ་ལི་ཧྥོར་ནི་ཡ། ཁེ་ན་ཌ། ནིའུ་ཡོག་ཤི་ཀ་གོ། མི་ནི་སོ་ཊ། མི་ནི་སོ་ཊ་ནས་ད་ཚད་མཐོ་བོ་རེད། ཊིམ་5ཁོང་ཚོ་མར་ཡོང་གི་འདུག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་བྱས་རོགས། ཨ་ནི་ང་ཚོ་སོ་ཀར་འདི་དངོས་གནས་བྱས་སོང་ན་ཁ་སང་ཡར་མར་དང་པོ་སྐད་བཤད་དུས་ཊིམ་ཕལ་ཆེར་8ནས་10དེ་འདྲ་ཆགས་ཡོང་བསམ་ཡ་གི་དེ་འདྲ་རེ་བ་བྱུང་སོང་། ད་ཡིན་ནའི་ད་རེས་དེ་ཊོར་ན་མེན་ཊི་ད་མང་པོ་ཅིག་ཁེལ་བསྡད་ཤག་རེད་བ། སྤུ་གུ་མང་པོ་ཅིག་ཡང་ཕྱི་ལོགས་ལ་འགྲོ་དགོས་ནི་གནས་ཚུལ་བྱུང་དུས་ང་ཚོ་ཊིམ་མི་རྒན་པ་ལ་ཊིམ་5ཡོད། ད་ལོ་35གི་ཡན་ལ་བྱོས་རོགས། ཨ་ནི་འདི་རྗེས་ལ་ཡང་སྤུ་གུ་ད་ཕོ་གསར་གྱི་རྩེད་ཡ་བྱོས་དེ་ལ་ཊིམ་5ཡོད། ད་ཕལ་ཆེར་ད་རེས་སང་ཉིན་ཅིག་ནིའུ་ཡོག་ནས་ཊིམ་གཅིག་ཕལ་ཆེར་ཀོན་ཕོམ་བྱེད་ས་ཡོད། ད་རེ་བ་ཞུ་བསྡད་ཡོད། ཨ་ནི་མེད་སོང་ན་ང་ཚོ་ཊིམ་ལྔ་ལྔ་རྩེད་རེད། ཡིན་ནའི་ད་ཁྱོན་བསྡོམས་ཊིམ་10ཆགས་བསྡད་དུས་དུས་ཚོད་འདི་གཅིག་པ་ཟ་གི་འདུག་ར། ང་ཚོ་གྲ་སྒྲིག་བྱེད་མཁན་ལ། ཨ་ནི་གཞན་པ་ག་རེ་ཞུ་བ་ད་ཨ་ནི་ང་ལ་དེ་ག་རེ་ཟེར་བ་རེད། ཁ་པར་རོ་མང་པོ་སླེབས་འདུག་དེ་བར་ལ་ད་དེ་ས་གནས་ག་བ་ག་ས་ནས། ཨ་ནི་ད་ལན་ང་ཚོ་དེ་ལ་སྤྱི་ཟླ་7པའི་གི་ཏ་རིག་6དེ་ལ། ང་ཚོ་ཌི་ཡར་པཱར་ང་ཚོ་དགོན་པ་ཡོད་རེད་བ། དེ་ལ་ང་ཚོ་ད་མཛད་སྒོ་དེ་ངོ་མ་གི་མཛད་སྒོ་དེ་མི་སྒེར་ལ་ནི་གོ་སྒྲིག་ཞུ་དགོས་རེད། དེ་ནང་ལ་ས་གནས་ཀྱི་མི་སྣ་གྲགས་ཅན་མང་པོ་ཞིག་གདན་འདྲེན་ཞུས་ཡོད་རེད་བ། ཨ་ནི་དེ་ནང་བཞིན་དེ་ལ་འཁྲབ་སྟོན་དེ་ཡོད་རེད། མོང་གོ་ལི་ཡ། ཤྲི་ལང་ཀ་མང་པོ་ཅིག་འདི་གྲ་སྒྲིག་ཞུས་ཡོད་ཟེར་ཚོགས་པས་རེད་བ། ཨ་ནི་དེ་ནང་བཞིན་ང་ཚོ་གཟའ་སྤེན་པ་ལ་ཀོན་སར་ཡོད་རེད། ཀོན་སར་ནང་ལ་བསྟན་འཛིན་སྒྲོལ་མ་ལགས་བྱས། ཨ་ནི་བསྟན་འཛིན་འོད་ཟེར་ལགས་སླེབས་ཡོད་ར། ཁོང་རྣམ་པ་གཉིས་ཀ་ནིའུ་ཡོག་ནས་བ། ཨ་ནི་དེ་ནང་བཞིན་གཟའ་པ་སངས་དེ་ལ་ང་ཚོ་སློབ་གྲྭའི་གི་འཁྲབ་སྟོན་དེ་ཡོད། བྱས་ཙང་ད་ལན་ཆེན་པོ་བྱས་རྒྱ་ཆེན་པོ་ཡོང་ས་རེད། ཨ་ནི་མི་མང་གང་མང་མང་ཕེབས་རོགས་བྱེད། ང་ཚོ་ཡིན་ན་མེ་ཌི་སན་ལ་ད་སྒུག་ནས་བསྡད་ཡོད། ཨ་ནི་གྲ་སྒྲིག་ནི་ཧང་སང་ཡ་ད་ག་ལབ་རེད། ཡག་པོ་ཆགས་ཡ་རེ་བ་བྱེད་ཀྱི་ཡོད། ཁ་སང་ད་ང་ཚོ་ད་བདུན་ཕྲག་རྟག་པར་ཚོགས་འདུ་གཉིས་གཉིས་ཡོང་གི་འདུག་གཟའ་ལྷག་པ་ལ་ཚོགས་འདུ་ཆུང་བ་ཅིག་དང་གཟའ་ཉི་མ་ལ་ང་ཚོ་ཚོགས་འདུ་ཆེ་དེ་ཡོང་གི་ཡོད་རེད་རོ། ཕོ་ལོ་ཨབ་བྱེད་བྱེད་ལ། འོ་འདི་འདི་ཞུ་ཡ་ཡིན། ཨ་ནི་དགའ་དགའ་སྤྲོ་སྤྲོ་ངང་ནས་ང་ཚོ་ཚང་མ་མཉམ་དུ་འཛོམས་ཡ་ཡི་རེ་བ་ཡོད། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་ཆོས་ཡིན། ཨ་ནི་ང་ས་གནས་མེ་ཌི་སན་གྱི་ཟློས་གར་རྒྱག་མཁན་ཡིན། ཨ་ནི་ད་ལན་མིཌ་ཝེསྟ་གི་གོ་སྟོན་འདི་དེ་མེ་ཌི་སན་ལ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་དེ་ས་གནས་མེ་ཌི་སན་བྱས་ཅི་ཀ་གོ་བྱས་མི་ནི་སོ་ཊ་ཐུན་མོང་ནས་ཨ་ནི་ཕྲུ་གུ་གི་རིག་གཞུང་འཁྲབ་སྟོན་ཀལ་ཅར་ཤོ་ཨ་ནི་དེ་ལ་ཏ་རིག་4དགོང་དག་ཇུ་ལའི་4ལ་གྲ་སྒྲིག་བྱས་ཡོད་རེད། ཨ་ནི་དེ་ལ་མི་མང་གང་མང་མང་རྒྱབ་སྐྱོར་གནང་བྱས་ཕེབས་རོགས་གནང་། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བྱམས་པ་ཡིན། ཨ་ནི་ང་ཚོ་དེ་མེ་ཌི་སན་གྱི་གོ་སྟོན་ཚོགས་པ་ནས་ག་རེ་ང་རྒྱུན་ལས་ཅིག་ཡིན་རོ། ང་ཚོ་དེ་ལ་གྲ་སྒྲིག་ཡག་པོ་ཞེ་པོ་ཅིག་གནང་ཡོད། མི་མང་ཚང་མ་ཨ་ནི་རྒྱབ་སྐྱོར་བྱེད་ག་ཕེབས་ཡོང་རོགས་གྱིས། ཨ་ནི་མེ་ཌི་སན་ལ་བསྡད་མཁན་དེ་ཨ་ཅང་ཅང་བྱེད་རོ། ཨ་ནི་ཕྱི་ལོགས་ཕྱོགས་མཐའ་ཁག་ནས་ཕྱི་ལོགས་ལ་ཕེབས་ལེན་མཁན་ཚང་མ་སྐུ་མདུན་ཁ་ཅིག་དགུང་ལོ་90ཁ་ཅིག་ཨ་ནི་ང་ཚོ་གི་དུས་ཆེན་ལ་ཨ་ནི་ཚང་མ་ཕེབས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས།